གང་ལྟར་བོད་ཀྱི་དོན་དག་དེ་ད་ཕྱོགས་གཅིག་ནས་ང་ཚོ་བདེན་པའི་དོན་དག་རེད། ཨེ་ནི་དངོས་ཡོད་གནས་ཚུལ་ལ་ཡ་ང་ཚོ་རང་བཙན་ཟེར་ནས་དེ་ཁ་བྲལ་འགྲོ་ཡ་སྐད་ཆ་བཤད་ཀྱི་ཡོད་མ་རེད། སྤྱི་ལོ་1974ལོ་ནས་ད་ང་ཚོ་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་འབྲེལ་བ་བྱེད་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་བཤད་པ་ཡིན་ན་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཐུབ་ཡ་ཡོང་གི་མ་རེད། ཟེར་འདུག་ཟེར་ནས་ད་ང་ཚོས་རིམ་པས་རིམ་པས་ཀྱི་ཨེ་ནི་དེའི་ཁ་ཐུག་དེ་ངས་ཨེ་ནི་ང་ཚོ་དགོས་ཡ་དེ་བདེ་སྐྱིད་ཡིན། བདེ་སྐྱིད་བདེ་སྐྱིད་བདེ་སྐྱིད་ཟེར་བཤད་བསྡད་པ་རེད། དེ་ནས་མར་ག་ལེར་མར་གསལ་རུ་ཕྱིན་ནས་ཨེ་ནི་ད་ང་ཚོ་དབུ་མའི་ལམ་ཟེར་ཡ་ད་དེ་ང་ཚོས་ཆབ་སྲིད་ཀྱི་ཐོག་ནས་རང་བཙན་དེ་མེད་པ་བྱས། རྒྱ་མིའི་ཐོག་ནས་ད་བོད་ལ་རྦད་དེ་ཅིག་བོད་ཀྱི་ཆོས་དང་རིག་གཞུང་དེ་དཔེ་དངོས་གནས་ཅིག་རང་བཙན་གྱི་དཔེ་རྨང་གཞི་རུ་ཅིག་རེད་བསམ་པའི་ཐོག་ནས་ཅིག་བོད་ཀྱི་དམ་དྲག་བྱེད་ཡ་དེ་མེད་པ་བྱས། ང་རང་ཚོ་ཆོས་དང་རིག་གཞུང་དེ་དེ་ང་རང་ཚོས་བདག་པོ་ཡག་པོ་ཞིག་རྒྱབ་ཐུབ་ཡ། ཨེ་ནི་ཁོར་ཡུག་དེ་དེ་ཡག་པོ་ཞིག་བདག་པོ་རྒྱབ་ཐུབ་ཡ། ཨེ་ནི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་བསྡད་ནས་བྱེད་ཡ་ཅིག་ད་འདུག་ཟེར་ནས་ད་ང་ཚོ་བསམ་བློ་བཏང་བྱས། ད་དེ་རྒྱ་མི་རིགས་མང་པོ་ཅིག་གིས་དེའི་གནས་ཚུལ་ཤེས་མཁན་དེ་དེ་གིས་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་བ། ད་ལོ་ཁ་ཤས་ཤིག་གོང་ལ་རེད། ད་རྒྱ་ཡིག་གི་རྩོམ་ཡིག་དེ་འདྲས་ཧ་ལམ་ང་ཚོ་དོ་སྣང་བྱུང་འདུག་ད་1000ཙམ་ཞིག་རེད་བ། 1000ཙམ་ནང་ལོགས་ལ་ཡ། ཚང་མ་ལོ། དེ་རྩོམ་ཡིག་བྲིས་མཁན་རྒྱ་མི་རེད། རྒྱ་རིགས་རེད། བྱས་ནས་འོ་ད། ཧ་ལམ་1000ཙམ་ད་རྩོམ་ཡིག་ཡོད་བསྡད་པ་དེའི་དེ་གི་ཚང་མ་ལོག་གི་དབུ་མའི་ལམ་ལ་ཚང་མས་རྒྱབ་སྐྱོར་ཡོད་བསྡད་པ་ཅིག་ཨ་ནི་རྒྱ་ནག་གཞུང་གིས་འཛིན་བཞིན་པའི་སྲིད་བྱུས་ཀྱི་ཐོག་ལ་སྐྱོན་བརྗོད་བྱེད་མཁན་ཅིག་ད་དེ་འདི་འདྲ་བྱུང་སོང་བ་གསལ་པོ་ཞེ་པོ་ཅིག་ཟེར་ན་དེ་རིང་ཁ་སང་ཡིན་ནའི་ཅིག་དཔེར་ན་ང་རང་ག་ཚོད་ད་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི་སྔ་མ་ང་ཚོ་ཨ་མི་རི་ཀ་དང་དེ་བ་ཨ་ནི་ཨོ་སི་ཀྲེ་ལི་ཡ་དང་ཅིག་རིམ་ཡིན་དང་དེ་བ་རྒྱ་རིགས་སློབ་ཕྲུག་དེ་འདྲ་ཐུག་སྐད་ཆ་ཟ་ནས་དང་པོ་ཅིག་ཐུག་པའི་ཁ་ཐུག་ལ་ཅིག་ཏོག་ཙམ་སྒམ་པོ་རུ་ཅིག་དང་ཐག་རིང་པོ་རུ་ཅིག་སྡོད་མཁན་ཅིག་ང་ཚོ་དེ་དབུ་མའི་ལམ། ང་ཚོ་རང་བཙན་རྩོད་ཀྱི་མེད། འདུག་སེ་ཡིན་ཟེར་ནས་ཕར་ལབ་དུས་ཙང་ནས་ཨ་ནི་རང་བཞིན་གྱི་དཔེ་ད་གིན་གྱི་ཅིག་ཏོག་ཙམ་དཔེ་གི་ཟོན་རུ་བྱས་ཏེ་ཡ་དེ་དཔེ་ཕར་ཡལ་བྱས་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་འདི་བར་དུ་ད་སྲིད་བྱུས་ཟིན་བཞག་པ་འདི་གི་ད་གྲུབ་འབྲས་ཅིག་ཁོ་རིམ་པས་རིམ་པས་ཐོན་ཡོང་མཁན་བཟོ་འདྲ་ཞིག་འདུག